ལན་སྤྲད་བྱས་ར། ཨ་ནི་དེ་རིང་པུ་ལིས་དེ་ཚོ་གིས་འཚོལ་བཞག་ར། འཚོལ་ཨ་ནི་ནོའི་ཌ་ལ་འདུག་ལབ་ནས་ཀོན་ཕོམ་ཆགས་སོང་། ད་ང་ཚོ་ཕར་འབྱོར་བ་དང་ཌའི་རེཀ་ཕར་ནོའི་ཌ་ལ་ཤོག་ལབ་ནས་པུ་ལིས་དེ་ཚོ་གིས་ཕར་སྐད་བཏང་སོང་། ཨ་ནི་ཀོན་ཕོམ་ཆགས་སོང་། ཨ་ནི་ཅིག་གསལ་བསྒྲགས་བྱེད་རོགས་བྱེད། ད་ལ་ས་ནི་ལ་ས་ནི་མི་འདུག་ར། ད་ཅོ་ཅོ་ཁྱོད་རང་། ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་གསལ་པོ་མཐོང་གི་ཡོད་མ་ཧ་མ་སོང་། ལུང་པ་ད་ག་རེ་བྱས་ཟེར་ན་གཏམ་བཟང་གི་སྐད་ཆ་ག་རེ་ལ་བུ་མོ་དེ་ང་སྤུན་ཀྱག་བུ་མོ་གི་མེ་སེ་ཇི་འབྱོར་སོང་། ཨོ་ཅོ་བསོད་ནམས། ཨ་ནི་ད་སྐད་ཆ་དེ་ཀོན་ཕོམ་མི་འདུག་ར། ཡིན་ན་ཡང་ད་དེ་ད་ཕོན་ཁ་ཤས་ཀྱི་ལགས་སོ། ཅོ་ཅོ་ཐུགས་རྗེ་གནང་། ཡ་ཡ་ཅིག་རེད། ད་མི་ཨེ་འདྲས་མང་པོ་གི་ཕོན་སླེབས་འདུག་ད་ག་རེ་ལེབ། ད་མི་དེ་ཚོ་ད་འགྲེལ་བཤད་ཡང་ཨེ་འདྲས་མང་པོ་རྒྱག་ཤེས་མི་འདུག་ར། ཡ་ཡ་ལགས་སོ། བཀའ་དྲིན་ཆེ། ཅོ་ཅོ། ཨོ་ཅོ་བསོད་ནམས། ཨ་ནི་ད་སྐད་ཆ་དེ་ཀོན་ཕོམ་མི་འདུག་ར། ཡིན་ན་ཡང་ད་དེ་ད་ཕོན་ཁ་ཤས་ཀྱི་ཀྲུ་ཀྲིང་ལ་ད་མི་ཁ་ཤས་ལ་ཕ་ནས་ཌེ་ལི་ནས་ཕོན་སླེབས་ནས་མོ་རག་སོང་འགྲོ་ཅིག་ལབ་འདུག་ར། དེ་ང་ད་ལྟ་ད་ག་བ་ལ་རག་རེད། ཨ་ནི་ག་བ་ལ་ཡོད་རེད། འོ་འདི་ཤོ་ད་ལྟ་ཀོན་ཕོམ་མི་འདུག་ཡོ། ད་ང་ཌེ་ལི་སླེབས་ནས་མ་ཤེས་ད་ང་ཀོན་ཕོམ་ཆགས་ས་མ་རེད། ད་དུས་ད་ལྟ་ང་གོ་ཧ་ཊི་ཨེར་པོར་ཊ་ལ་བསྡད་དེ་ཡོ། ཨ་ནི་ད་ཨེ་འདི་ཨེ་འདྲ་ཞིག་དགོས་ཡ་ཞིག་འདུག་ད་ལྟ་ཀོན་ཕོམ་ཆགས་མ་སོང་། ངས་ཀོན་ཕོམ་བྱས་ར་ནི་ཁྱོད་རང་ལ་ངས་སེ་ཞུ། ཨོ་ནི་ཅོ་བསོད་ནམས། ཨ་ནི་ཡང་རེ་བ་ཅིག་རྒྱག་དགོས་བསམ་སོང་། ད་མོ་རག་སོང་འགྲོ་ཅིག་ད་གོ་ཡ་འདུག་ར། ཡིན་ནའི་ད་ལྟ་ཀོན་ཕོམ་མི་འདུག་ཨ་ནི་ད་ཁྱོད་ཀྱིས་ཨ་ནི་ཅིག་གསལ་བསྒྲགས་ཅིག་བྱེད་ན་ཨ་ནི་མོ་རག་འདུག་ད་ནི་ཡ་ཨེ་འགྲོ་ཅིག་ལབ་བཞག་ན། ད་ཡིན་ནའི་ད་ང་ད་ཁོ་ང་ཚོ་ད་ཕར་འགྲོ་རང་རེད་ཤག་ར། ད་ག་བྱེད་འོས་ན་ད་ད་དེ་ད་ཕར་སླེབས་ནས་ནི་དེ་བྱེད་ད་ཕར། ཨ་ནི་ད་ང་དེ་འདྲ་ཞིག་ཌེ་ལི་ལ་ཐོན་གྱི་ཡོད་པ། འོ་ཅི་ནི་ཨ་ནི་ད་ལྟ་ད་དེ་ཕོན་དང་པུ་ལིས་དེ་ཚོ་ཀམ་པི་ལེན་སྤྲད་བྱས་ར། ཨ་ནི་དེ་རིང་པུ་ལིས་དེ་ཚོ་གིས་འཚོལ་བཞག་ར། འཚོལ་ཨ་ནི་ནོའི་ཌ་ལ་འདུག་ལབ་ནས་ཀོན་ཕོམ་ཆགས་སོང་། ད་ང་ཚོ་ཕར་འབྱོར་བ་དང་ཌའི་རེཀ་ཕར་ནོའི་ཌ་ལ་ཤོག་ལབ་ནས་པུ་ལིས་དེ་ཚོ་གིས་ཕར་སྐད་བཏང་སོང་། ཨ་ནི་ཀོན་ཕོམ་ཆགས་སོང་། ཨ་ནི་ཅིག་གསལ་བསྒྲགས་བྱེད་རོགས་བྱེད། ད་ལ་ས་ནི་ལ་ས་ནི་མི་འདུག་ར། ད་ཅོ་ཅོ་ཁྱོད་རང་ལ་རེ་བ་རྒྱག་ཡིན། ཨོ་ཅོ་ཅོ། ཨ་ནི་སྐུ་མཁྱེན་ལྕགས་སྲིན་པོ་འདུག་ཨེ་དེ་མ་བསམ་བློ་བྱེད། ག་ཅི་ལབ་ན་ད་ང་ཁྱོད་རང་ཡུ་ཊུབ་ལ་ད་ཡུ་ཊུབ་ལ་ཡུ་ཊུབ་ལྟ་གི་ཡོད། ཨ་ནི་ད་འདི་ང་ཕན་ཐོགས་ས་རེད་བསམ་སོང་། ང་བསམ་བློ་རྒྱག་ཁོ་རང་བཏང་ཡིན། ཨ་ནི་གཞི་ནས་ང་ཁྱོད་རང་མཉམ་དུ་ཀོན་ཊེག་བྱས་ཡིན་པ། ཨོ་ད་དེ་སྟབས་ལེགས་པ་ཞིག་ལ་ཁྱོད་ཚོ་གོ་ཡོད་ཀྱི་རེད་ཡ། ས་ཆ་ཚང་གོ་ས་སྤུན་ཀྱག་གི་སྤུན་ཀྱག་ཆུང་བ་གི་ད་སྐད་ཆ་བཤད་དགོས་ཆ་ཚང་གོ་ཡོད་ཀྱི་རེད། ཨ་ནི་སྤུན་ཀྱག་བུ་མོ་རག་ས་འདུག་རོ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཚང་མ་གི་དངོས་གནས་ད་ག་ལོར་ད་སྨོན་ལམ་ཡག་པོ་རྒྱག་བྱས། ཨ་ནི་འདུག་བྱུང་རེད་རོ། ང་རང་ཚོ་ང་འགྲོ་ཡིན་ན་སེམས་ཁྲལ་དངོས་གནས་ཁོ་ར་དཔེ་ལངས་བྱས་ད་ཨ་མ་ལ་སྐད་ཆ་བཤད་ཡིན་པ། ཨ་མ་ལ་སྐད་ཆ་བཤད། ཨ་མ་ཁ་འདོན་བྱེད་སྡོད་སྐབས་སུ་ངས་ཨ་མ་བུ་མོ་དེ་པར་བཏང་བྱས། བདེ་ཆེན་ལྷ་མོ་གི་པར་བཏང་། ཨ་ནི་སྨོན་ལམ་རྒྱག་རོགས་བྱེད། སྐུ་མཁྱེན་མགྱོགས་པོ་རག་ཤོག་ལབ། ཨ་ནི་དངོས་གནས་ཁོ་ར་ད་ཨ་མ་ཙམ་མིན་པ་མི་འདུག་ངའི་བརྙན་ཐུང་གཟིགས་ཀྱི་མི་མང་པོ་ཅིག་སྨོན་ལམ་རྒྱག་རེད་དྲན་གྱི་འདུག་རོ། ད་ག་ནང་བཞིན་ད་ཁྱེད་ནང་ལས་མང་པོ་སྐད་ཆ་ཉིན་ཅིག་སེམས་འཚབ་རྐྱེན་གྱིས་ཁ་ཤས་ཀྱིས་པུ་ལིས་རི་པོར་ཊི་བྱེད་འོ་རེད། པུ་ལིས་རི་པོར་ཊི་ད་བྱེད་རེད་ར། ཡིན་ནའི་མི་ཡ་གསོན་པོ་ཡོད་མེད་ཤེས་ཡོད་མ་རེད་བ། འོན་ཏེ་གི་ད་ཁ་ཤས་ག་ལོར་ད་ག་རེ་ཡིན་ན་བྱུང་སྲིད་པ་རེད་བ། འོན་ཏེ་ད་ངེད་ཀྱི་སྨོན་ལམ་ད་ཚང་མ་མཉམ་དུ་རུ་སློང་རྒྱུ་རུ་ཡ་བརྙན་ཐུང་ནང་མི་འདོད། ཨ་ནི་ཚང་མ་འགྲུབ་སོང་ལན། ད་སྟབས་ལེགས་པ་ཅིག་ལ་བུ་མོ་དེ་ཕ་གའི་ནོའི་ཌ་གི་པུ་ལིས་ཆ་ལ་ཡོད་སར་ད་པུ་ལིས་ཀྱི་ད་པུ་ལིས་ཀྱི་ཆ་ལ་འདུག་རོ། ཨ་ནི་ད་ག་ནང་བཞིན་སྤུན་ཀྱག་བུ་མོ་ལ་ཕོན་སླེབས་ཤག་ཨ་ནི་ད་ཁྱོད་རང་དེ་སྤུན་ཀྱག་བུ་མོ་ལེན་ག་ཤོག་ལབ་བྱས་མི་འདོད། མོ་འགྲོ་དགོས་འདུག་ནོའི་ཌ་པུ་ལིས་ལ་སྙིང་རྗེ། སྤུན་ཀྱག་བུ་མོ་འགྲོ་ཡིན་ན་སྙིང་རྗེ་ས། ཀྲུ་ཀྲིང་ནས་ད་འདུག་སེ་ག་སླེབས་པ་དཔེ་ཡག་པོ་རེད། ད་གལ་སྲིད་ད་མོ་སླེབས་མེད་པ་རེད་བྱས་ན་དངོས་གནས་དཀའ་ལས་འཕྲད་བསྡད་ཡོད་རྒྱུ་རེད། ད་ལྟ་གནས་ཚུལ་གནས་སྟངས་འདྲ་ག་རེ་ག་འདྲ་ཆགས་ཡོད་མེད་དེ་ངས་ཧ་གོ་མེད། ད་མོ་ཀིཌ་ནེབ་ཆགས་ཡོད་དེ་ངས་ལབ་ཐུབ་མེད། ད་ག་རེ་ཆགས་ཡོད་མེད་མི་འདུག་མོ་ལ་ད་བར་ཆད་སླེབས་སོང་ལབ་ན་མི་འདུག་མ་འགྲིག་རོགས། ག་རེ་ཆགས་ཡོད་མེད་ངས་ཧ་གོ་མེད། ད་དེ་རྒྱབ་ལ་མི་འདུག་ཡིན་ནའི་ད་གཏམ་བཟང་ཅིག་ལ་ག་རེ་ཞིག་ལབ་ན། མོ་བདེ་པོ་ཐང་ཐང་རེད་ཤག་ད་ག་རང་རེད། ད་ང་ཚོ་ཚང་མ་ད་ག་རང་གོ་ངེས་གྲོགས་པོ་རེད། ད་མོ་གསོན་པོ་བདེ་པོ་ཐང་ཐང་བསྡད་ཤག་ལབ་ཤག་འོན་ཏེ་གོ་ངེས་གྲོགས་པོ་རེད། འདི་འདུག་གོ་སོང་། ང་རང་འགྲོ་ནས་སེམས་པ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ད་ང་འགྲོ་ཡིན་ན་ད་ལྟ་ང་དང་ང་གཉིས་བཟའ་ཟླ་གཉིས་མི་འདུག་ འདུག་ད་ག་ལོར་ད་འདི་བྱེད་དུ་ད་འགྲིམ་འགྲུལ་བྱེད་དུ་ད་རིང་ཉི་མ་ཉིན་གང་མི་འདུག་མོ་ང་ཚོ་མཉམ་དུ་ཁྱི་ཁྱེར་ཡོད་ར། ཁྱི་ཁྱེར་ཡོད་དུ་མི་འདུག་ཨེ་སི་བྷས་ལ་དང་པོ་དེ་ཀ་ཤི་མིར་གེ་ཊི་སླེབས་དུ་མི་འདུག་གར་ས་ཁོང་ཚོ་ཁྱི་ཆོག་མ་རེད། དཀའ་ལས་གཅིག་སྤྲད་འདི་ནས་མ་ཐོན་ཡང་པ་རའི་ཝེ་ཊི་བྷས་ལ་འགྲོ། པ་རའི་ཝེ་ཊི་བྷས་ལ་འགྲོ་བྱེད་མི་དེ་ཊི་ཀེ་ཊི་བཏོག་ཚར་དུ་ར། ཊི་ཀེ་ཊི་བཏོག་ད་བྷས་ལས་ཀ་ལ་མོ་ག་ལོག་ལ་ན་མི་དེ་གི་ཊི་ཀེ་ཊི་གཏོང་མཁན་བྱེད་ར། ཁྱི་ཁྱེར་ཆོག་མ་རེད། པེ་ས་རང་ས་གི་ལེན། གཅིག་འཁྲུག་པ་རྒྱབ་དང་གཅིག་སྤྲད་མེད་ལ་སོ། གཅིག་འཁྲུག་པ་རྒྱབ་འཁྲུག་པ་རྒྱབ་མི་འདུག་ཐ་མ་ད་ཅིག་སྤྲད་ད། ཨ་ནི་འདི་གར་ས་པེ་ས་རག་བྱེད་མི་འདུག་ཚུར་སླེབས་རོ། ཡང་ཨའི་ཨེས་བི་ཊི་སླེབས་དུས་ཡང་ཁྱི་ཁྱེར་ཆོག་མ་རེད་གོ་ནས་ད་ངས་ལན་རོ། ཨ་ནི་ལོ་ཀལ་བྷས་ལ་ཊ་རའི་ཅིག་བྱེད་དགོས་ལས་བྱེད་མི་བྱེད་རོ་ང་གཉིས་མི་འདུག་ལོ་ཀལ་བྷས་ལ་རག་ན་ཡག་པོ་ར། ད་ཡིན་འདིར་ཨའི་ཨེས་བི་ཊི་རྒྱུན་རེད་ད། ཨ་ནི་ཁོང་ཚོ་གི་ལ་ན་མི་འདུག་སིཊ་གསུམ་ཊི་ཀེ་ཊི་བཏོག་ལ་སོ། སིཊ་གསུམ་ཊི་ཀེ་ཊི་བཏོག་ཨ་ནི་ཁྱི་ཁྱེར་ཆོག་གི་འདུག་ཁྱི་གསུམ་ཊི་ཀེ་ཊི་བཏོག་བྱེད་མི་འདུག་ཁྱི་ཁྱེར་ཆོག་གི་འདུག་ར། འོན་ཏེ་ད་ང་ཚོ་སིཊ་གསུམ་ཊི་ཀེ་ཊི་བཏོག་བྱེད་ད་ང་ཚོ་འདུག་སེ་བསྡད་ཡོད་རེད་ར། ཨ་ནི་ཁྱེད་ཚོ་གོ་ཡོད་ཀྱི་རེད། ད་སྤུན་ཀྱག་བུ་མོ་གི་སྐད་ཆ་བཤད་རྒྱུ་ཆ་ཚང་གོ་ཡོད་ཀྱི་རེད། ང་གཉིས་འགྲོ་ཡིན་ན་ད་ལྟ་འགྲིམ་འགྲུལ་བྱེད་དུས་ཨ་ནི་ས་ཆ་ཕྱི་པོ་ཅིག་ལ་འགྲོ་ཡ་རེད། ས་ཆ་ཕྱི་པོ་དེ་ག་བ་ཡིན་མིན་དེ་ཁྱེད་ཚོ་ཧ་གོ་གི་རེད། ག་བ་འགྲོ་གི་མེད་ཁྱེད་ཚོ་ཧ་གོ་གི་རེད། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ད་ཨེ་པི་སོ་ཌི་མང་པོ་སླེབས་རེད། ང་ཚོ་གནས་མཇལ་ག་འགྲོ་གི་འདུག་ག་བ་ག་ས་འགྲོ་ཡ་གི་ད་དམིགས་ཡུལ་རུ་ཡོད་ར་ད། ཨ་ནི་ཁྱེད་ཚོ་ལ་ད་བེད་དགོས་ར། ད་ས་ཆ་མཐོང་མ་མྱོང་རྒྱུ་ཨེ་འདྲ་སྟོན་གི་ད། ང་རང་ཉིད་ཀྱི་འབད་བརྩོན་བྱས་ཡིན་རོ། ད་ཁ་ལོར་ད་གཙོ་བོ་དེ་ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱག་རོགས་བྱེད། གནས་མཇལ་ག་ང་ཚོ་མཉམ་དུ་ཁྱེད་རང་ཚོ་ཡང་ཁྲིད་འགྲོ་ཡ་འདུག་ལོ། ཨ་ནི་ད་དུས་ད་རེས་ལྡི་ལི་འགྲོ་ན་ཚ་བ་ཚ་སེ་འདུག་ད་གནས་མཇལ་ས་ས་ཆ་དེ་ག་འདྲ་འགྲོ་ལབ་ན་མི་འདུག་འཇིགས་མེད་ཆོས་སྒྲོན་ང་གཉིས་དཔེ་གྲོས་བསྡུར་བྱེད་དེར་ཉི་མ་ཡོད། གྲོས་བསྡུར་བྱེད་མོ་འགྲོ་ཡིན་ན་ནན་ཏཱལ་དེ་འགྲོ་གི་ལ་སོ། ཨ་ནི་ངེད་ལ་ན་མ་རེད་ལེ། ད་དེ་ས་ཆ་ངས་ལབ་རྒྱུ་གདམ་ས་ཅི་རོ། འོན་ཏེ་འགྲོ་ཐུབ་ན་ཡག་པོ་ཡོད་ལ་རོ། ཨ་ནི་མོ་གི་རྒྱུ་མཚན་བཤད་རོ། ཨ་ནི་མོ་གི་འོ་རེད་ཤག་ལ་སོ། ནས་རེད་ཤག་ལ་སོ། ཕ་གི་རང་འགྲོ་དགོས་འདུག་ལ་སོ། མོ་རང་འགྲོ་ནས་ཅི་འགྲོ་མྱོང་ཡོད་མ་རེད། ད་ལྟ་ང་ཚོ་འགྲོ་ས་ས་ཆ་བརྗོད་རོ། འོ་དེ་ལ་ཨ་ནི་ང་ཚོ་འགྲོ་གི་རེད། ཨ་ནི་བརྙན་ཐུང་དངོས་གནས་ཁོ་ར་ད་ཡིད་དུ་འོང་བ་མང་པོ་བཟོས་ཀྱི་ང་རང་གིས་འབད་བརྩོན་བྱས་རོ། ད་ལ་ཐ་མ་དེ་ལ་ད་འདི་ལ་འོ་དྲན་སོང་དེ་དངོས་གནས་ཁོ་ར་དིལ་ཁུཤ་བུ་མོ་རག་ས་ཞིག་ར། དེ་ཕྱི་ལ་མ་བདེ་བོ་ཐང་ཐང་ཕ་ལ་བསྡད་ཡོད་ས་རེད་ཡ། བདེ་བོ་ཐང་ཐང་བསྡད་ཡོད་ས་རེད། པུ་ལིས་མཉམ་ཆ་ལ་འདུག་ད་ལྟ་ཡོད། ཨ་ནི་རྗེས་དེ་བ་ལ་ད་ཡ་ཁ་ལོར་ད་ཨབ་ཌེ་ཊི་འགྲོ་ར་ནི་ངས་ཁྱེད་ཚོ་བྱེད་འོ་ར། ཨ་ནི་མི་སྙིང་རྗེ་སྤུན་ཀྱག་ཆུང་བ་བུ་མོ་བླུག་རོགས་བྱེད་དེ་ལ་སེམས་དོན་བརླག་ཤག་ལ་ཟེར་ཏེ་ངས་ཀྱི་མོ་ལ་ལབ་ཡོད་ར། གལ་སྲིད་རྙེད་པ་རེད་བྱས་ན་ང་ལ་ཁ་ཐུག་ལབ་ལེ། ང་ཡང་རྙེད་ཤག་ལ་བླུག་དགོས་ར། མི་མང་ལ་ཡང་ཨབ་ཌེ་ཊི་བྱེད་དགོས་ར། ས་སྟེང་གི་སེམས་ཁྲལ་སྤྲད་པ་ནང་བཞིན་ཡང་སྙིང་རྗེ་ཁོང་ཚོ་ལ་གུཌ་ནིའུ་སི་སྤྲད་དགོས་ར། ཁོང་ཚོ་ལ་ན་ད་ངས་མི་མང་གུཌ་ནིའུ་སི་སྤྲད་དགོས་ར། ཚང་མ་ལ་དངོས་གནས་ཐུགས་རྗེ་བཀའ་དྲིན་བརྟེན་ནས་མོ་དངོས་གནས་བདེ་བོ་ཐང་ཐང་བཞུགས་ཤག་ལབ་ར། བརྙན་ཐུང་ད་ག་ཙམ་ནས་ད་ང་ཚོ་བྷས་དེ་འགྲོ་རེད་ཤག་བྷས་འགྲོ་རེད་ཤག་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། སང་ཉིན་GCM་ཕའི་ནལ་རེད། སང་ཉིན་རྡ་རམ་ས་ལ་དང་འདི་ཚེ་རེད། མོན་གྷོ་རེད། ཨ་ནི་དངོས་གནས་ཁོ་ར་ཚ་པོ་ཆེན་ལྟ་རོགས་བྱེད་རོགས། ང་ར་ལྟ་ཡ་གི་འབད་བརྩོན་བྱེད་རོགས། ད་ས་ཆ་འདི་ལ་ནེ་ཊི་ཝོག་ཡོད་མེད་ཧ་གོ་མ་སོང་། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་བཱའི་བཱའི། ཚེ་རིང་།